ཁྱེད་ཀྱི་བླ་མ་ཕུན་ཚོགས་ཁོ་ཟེར། ཆུ་ལེན་གྱི་ཆོག་གི་རེད། དེ་ཀ་བུ་ལས་ཆོག་གི། བུ་ཆབ་ཡ་མ་རྒྱལ། ང་ལ་ད་ནི་ཡོང་གི་ར་ཡ། རེད་འདུག། ཁོབ་དོ། དེ་གམ་ལིག་རེད། ཨན་མོ་མོ་ཆུ་ལུག་གོ་ར། དེ་གམ་འདི་རེད། ཡག་པོ། ཟབ་ར་ཡོད་དེ། ཟབ་ར་ཡོད་དེ། པར་ཀྲུམ་དེ་ལ་ཟེར། པར་ལེབ་དེ་བྱས་ཇུ་གི་ར། ཇུ་གི་ར། ཡ། རྣམ་པ་ལྷན་རྒྱས་ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་དེ་རིང་རྨོ་མོ་འགྲམ་འགྲོ་དུས། ཨ་ནི་རྨོ་མོ་མཆོད་བཤམས་འདི་ཨབ་ཌེཊ་བྱེད་དགོས་བསམ་སོང་རང་ཚོ། ད་ཨ་ནི་མཉམ་དུ་ལ་རིང་གཅིག་པུ་ཡོད་སླེབས་དེ་ར། གཅིག་པུ་རྨོ་མོ་ཐུག་པ་སླེབས་དེ་ཤེས། འོ་དེ་རང་ཚོ་སྟོན་གོ། དེ་རང་ཚོ་གཞིས་ཆགས་ལ་ཊུ་རི་སི་ཡོད་སླེབས་དེ། རྒྱབ་ལོགས་ལ་ཊུ་རི་སི། ཡ། དེ་མ་ཊུ་ར་སྟོན། མ་རེད། ཨ་ནི་བི་ཌིའོ་འགོ་ནས་ཤུགས་ལྟ་ཟེར་རོགས་གནང་། ཨ་ནི། ད་རང་ལས་ཡིན། ཉི་མ་ཡོད་ཚོགས་དུ་གཞིས་ཆགས་ལ་དེ་རིང་། བབ་རེད། བཀྲ་ཤིས་བདེ་ལེགས་ཅི་ནོ། བཀྲ་ཤིས་བདེ་ལེགས། ཁོ་ལ་རོགས་པ་བྱེད་ལེན་པས། རོགས་པ་སྐད། ཏག་ཏག། དེ་བས་ཁྱོད་ལ་ལས་ཀ་བྱེད་ར། དེ་རོགས་པ་བྱེད་ལེ། རེད་རེད། རྨོ་མོ་ཐུག་པ་ལེན་ད། རྨོ་མོ་ཐུག་པ་ལེན། རྨོ་མོ་ནང་ལ། རྨོ་མོ་འདུག་རྨོ་མོ་ཐུག་པ་ལེན་པས། ཨ་ལེ། རྨོ་མོ་ནང་ལ་ཡོད། ནང་ལ། གེ་ཊི་ཕི་དེ། གེ་ཊི་ཕི་དེ། གེ་ཊི་དེ་ནས་དཔེ་གི་མ་རེད། ཕ་ནས་སྐོར་ར་རྒྱག་འགྲོ། ཨ་ལེ། ཕ་ནས་འགྲོ་གས། རེད་ཏག་ཏག། ད་ཁོ་བག་བག་ག་དང་ད་མི་འགྲོ་ས་བོར་མི་ད་ཁ་ཀ་ཐོ་ར་ཨོ་པར་རོ་ཀོ་པ་པ་རེ། कैसा? अभी कैसे जाएंगे देखो। ಸ್ವಲ್ಪ ಸೈಡ್ ಮಾಡ್ಬಿಡು. འགྲོ་ཅིག། པི་ལ་ག་ཅིག་གོ་རེ། ལས་ཀ་ཅི་རེད། ལས་ཀ་ཅི་རེད། ལས་ཀ་ཅི་ལས་ཀ། ཁང་པ་ཚ་དྲོད་རེད་ཁ་རེ། ཚ་དྲོད་རེད། ཨ་ལེ། ད་རིང་དེ། གཅིག་པུ་རྨོ་མོ་ཐུག་པ་སླེབས་ར་ན་མཉམ་དུ་དེ། རྨོ་མོ་མཆོད་བཤམས་གསར་པ་བཟོ་བོ། རེད། ཨོ་ཁོ་མོ་ཁ། མཆོད་བཤམས་གསར་པ་བཟོ་རྨོ་མོ་དེ། ཡ་ཆི་དོ་ཁོ་དེ། ཁོ་ཚོ་ད་རེས་སླེབས་མ་རེད། ཁོ་ཚོ་ཡིན་ནའི་ད་སང་ཉིན་ལ་སི་ཊི་རེད་ལབ་སོང་ཡ། ཡ་ད་ང་ཚོ་ད་རིང་། རྨོ་མོ་བཀྲ་ཤིས་བདེ་ལེགས། བདེ་པོ་ཡིན་པས་རྨོ་མོ། བདེ་པོ་ཡིན་པས་ལེ། བདེ་པོ་ཡིན་པས་ལེ། བདེ་པོ་རང་ཅག་རེད། བདེ་པོ་གང་ཡིན། ཡོང་གི་མི་འདུག་ས་ག་ལ་ཧ། རྨོ་མོ་ཐུག་ག་ལེ་རྨོ་མོ། རྨོ་མོ་ཐུག་ག་ལེ། རྨོ་མོ་ཐུག་ག་ལེ་ལེ། ཨ་ལེ། ཡོང་གི་མི་འདུག་ལེ་ད། ད་ལེ་ས་ས། ཨ་ལེ། ལེ་ས་ས། ཁ་ས་ས་པས། ཁ་ལ། ཨ་ལ་ཅེ་རུ་ཏི། རུ་ཏི་སེམས་པས། ཨ་ནི་བདེ་པོ། དེ་ཡོང་གི་མི་འདུག་སུ། ད་རིང་གླིང་མེད་ལ་མཆོད་བཤམས་བཟོ་ངེས་ལོ་བོར་ད། སང་ཉིན་སང་ཉིན། སང་ཉིན་སླེབས་པ་ལ། ད་རིང་ལས་ཀ་ཡོད་ལ། ད་རིང་ལས་ཀ་ཡོད་ལ། སྐྲ་གཏུབ་ས་དོ། སྐྲ་གཏུབ་ས། སྐྲ་གཏུབ་ས་འདི་གི་སྐྲ་འདི་གི། གཏུབ་ས་པས། སུ་རུ་སུ་གཏུབ། སྐྲ་ཡག་པོ་གཏུབ་ས། སྒོ་རྒྱོབ་ད། སྒོ་རྒྱབ་པ་རེད། སྒོ་རྒྱབ་ད་ས། ཁ་ཚ་ཡག་པོ་འདུག་ཁ་ཚ་ཡག་པོ་འདུག་ཨ་ནི། ཆུ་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 མེད། ཆུ་མེད་འོ། ད་ང་ཚོ་འདི། མེད་རྨོ་མོ། རྨོ་མོ། མཆོད་བཤམས་ཡག་པོ་བཟོས་ཏེ་རྒྱ་གར། མཆོད་བཤམས། ཡག་པོ་བཟོས་ཏེ། ནི་ཨ་ཡ་ནི་ཨ་ཡ། ན་ཡ་ཡ། ཨ་ཕི། ཀ་ཡ་ཡི་ཀ་ནེ། བ། བ་ཅོ་མ་ཡ། མཆོད་བཤམས་རྒྱ་གར་ཆུ་མ་ལ་མི། ཀེ་ཅེ་ཀ་ལེ་ཀ་མེ་ལེ་ཅ་ཅ་ལེ་ཅ། ཀེ་ཅེ་ཀ་ཀེ་ཅེ་ཕ་ལི་ཀ་ཀེ་ཅེ་ཕ་ལི་ཀ། ཡག་པོ་བཟོ་གི་རེད་དཀོན་མཆོག་སང་ཉིན་ཡིན་གི་ས། དེ་རིང་ཆུ་ཊི་ཡིན་ཟེར་དཀོན་མཆོག་དེ་རིང་ཆུ་ཊི་རེད་དཀོན་མཆོག་ཆུ་ཊི། སང་ཉིན་ལི་གི་རེད་སང་ཉིན། ཡག་པོ་བཟོ་གི་རེད། ལུང་པ་གཅིག་པ་རེད། གང་གཅིག་པ་མ་རེད། མ་རེད། གང་གཅིག་པ་མ་རེད། དཀོན་མཆོག་འདི་རེད། ག་རེ་ཨོ་ཌེ་པ་ལ་རེད། གང་གཅིག་པ་རེད། ང་ཨུ་ཏུར་རེད། དཀོན་མཆོག་ཨོ་ཌེ་པ་ལ་རེད། ལས་ཀ་བྱེད་དེ་ཚོ། སང་ཉིན་ལི་གི་ས། སང་ཉིན་ལི་གི་འདུག་ས། སང་ཉིན་ལས་ཀ་བྱེད་ག་སང་ཉིན་ཡོང་གི་ཡོད་ས། ཡོང་གི་ལ་ཡི་འདུག་ད་རྨོ་མོ། ཚ་བ་སོགས་མི་འདུག་ཞྭ་མོ་གོན་ན་ཚ་བ་སོགས་མི་འདུག་མ་ད་ཞྭ་མོ་གོན་ན་ར་ཚ་བ་སོགས་མི་འདུག་ལེ། ད་ ད་ཡག་པོ་གཏུབ་འདུག་སྙིང་རྗེ་མོ་འདུག་རྨོ་མོ། དེ། ཨ་རམ་ཚུན་དེ། དེ་ངས་ཁྲིད་འོ། དེ་ངས་ཁྲིད་འོ། ཡ། ཤིག་འདུག་ཤིག་ཤིག་མི་འདུག་ཤིག་འདུག་གཙང་མ་གཙང་མ་རེད་ཤག་རྨོ་མོ། གཙང་མ་འདུག་མགོ་པུ་ར། ཤིག་མི་འདུག་ཤིག་མི་འདུག་གཙང་མ་རེད་ཤག་གཟུགས་པོ་བཀྲུས་མེད། གཟུགས་པོ་བཀྲུས་མེད། བཀྲུས་མེད། ཟ་ར་ཡི་རེད། གཙང་མ་རེད་ཤག་ཤིག་མི་འདུག་ཀི་ལིབ་ཅིག་གར་བཞག་ར། ཀི་ལིབ་ཅིག་གར་བ་དེ་ལ། ད་ཡག་པོ་གཏུབ་འདུག་ཐབ་ཚང་ཡག་པོ་ཆགས་སོང་། སྐྱིད་པོ་འདུག་ད། ཨ་རྨོ་མོ། རྨོ་མོ། ཐབ་ཚང་སྐྱིད་པོ་འདུག་ཐབ་ཚང་བཟོས་ཚར་སོང་། སྐྱིད་པོ་འདུག་སྐྱིད་པོ་འདུག་ཨ་ལེ། ཨ་ཡ། དེ་དེ་ཤ་ཡིན་ད། ད་ཨ་རམ་ཚུན་དེ་ལེ་ལོ་ཚུན་དེ། ཡ་མིག་སི་ཁོས་མིག་སི། མིག་སི་ཁོས། ཨ་འདྲ་སི་ལ་རོ་འདི། ཁྱེའུ་ལ། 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 ཡ་ཁམ་ཧེ། ཁམ་ཡོད་རེད། ད་ལྟ་12་པ་ཅིག་ཁ་ལག་བྷི་རེག་ཨབ་བྷི་རེག་ཨབ། ཁ་ལག་ཟ་དགོས་ར། ཆུ་ཚོད་1་བྷི་རེག་ཨབ་རེད། ཆུ་ཚོད་དང་པོ་ནས་གཉིས་པ་བར། ཆུ་ཚོད་དང་པོ་ནས་གཉིས་པ་བར་བྷི་རེག་རེད་བྷི་རེག་ང་ཚོ། འོན་ཅིག་རྨོ་མོ་ཐུག་ག་དེ་ལེན་ཡིན་དེ། འོན་ཅིག་རྨོ་མོ་ཐུག་ག་དེ་ལེན་ཡིན། ཉི་མ་མང་པོ་འགྲོ་ས། འོན་ཅིག་རྨོ་མོ་ཐུག་ག་འོ་ལ་ལེན། ཀིའུ་ཅ་སེ་ང་ལེ་ན། ཀིའུ་ཅ་སེ། དེ་རེད། ཇུ་ཆུ་མེད། ཏོག་སེ། ཁ་ལག་ཟ་ས་མེད་རྨོ་མོ། ཁ་ལག་ཁ་ལག་12་པ་ཅི་ཁ་ལག་རོ་ཊི་ཟ་མེད། ཨ་ནི་ཇ། ཇ་མངར་མོ། དགོང་དག་ཁ་ལག་དགོང་དག་ཁ་ལག་ཨ་ལེ། པར་ཅིག་རྨོ་མོ་ལ་མཆོད་བཤམས་སྟོན་གྱི་ཡོད་ད། ཨ་ནི། ཡག་པོ་འདུག་རྨོ་མོ། ནི་མི་འདུག་ཡག་པོ་བཟོས་འདུག་ཡག་པོ་བཟོས་འདུག་ཕ་གི་འདུག་ཕ་གི་སོ་སོ་ཀ་མ་ཕ་གི་འདུག་ཕ་གི་ཕ་གི། དེ་ཆུང་གི་མ་རེད། ཆུང་མ་ཏག་ཏག་ཡོད་རེད། རྨོ་མོ་ཕ་གི། ཆུང་ཆུང་ཅ་ར། ཁུ་བ་ཆུང་ཆུང་ཅ་ར། རྨོ་མོ་ཁྱེད་རང་ཧའིཊ་ལ་སུ་ཡོད་རེད། རྨོ་མོ་ལག་པ་སུམ་གོ་ར། མ་རེད་མ་རེད་མ་རེད། ཡོན་ཆབ་ཕུལ་རོ་ཡ། ཆུ་བླུགས་དེ་ཏག་ཏག་གོ་ར་ནི། ཀབ་འདི་གམ་དེ་གམ་ལིག་ར་ཀབ། ཀབ་ད། འདི་གམ་ལིག་རེད། ཨན་རྨོ་མོ་ཆུ་བླུགས་གོ་ར། ད། ཡག་པོ་ད། སྙིང་རྗེ་མོ་ད། རེད་རེད། ཆུང་བ་མི་འདུག་ཏག་ཏག་ཡར་རྨོ་མོ་ཁོ་རང་ཧའིཊ་ལ། དེ་ལས་ཆེ་བ་སོང་ན་ཡང་བླུགས་ཐུབ་མ་རེད། ལྟ་ཡི་འདུག་དེ། དེ་བ་དེ་ཀ་པ་རེད། ཅ་ལག་བཞག་ས། རྨོ་མོ། འདི་པར། མི་འདུག་ཏག་ཏག་ཡར་རྨོ་མོ་ཡོན་ཆབ་ཕུལ་ར་ནི་ག་འདྲ་ཕུལ་ཡིན། ཞང་ཀ་ཆུ་ལག་མི་འདུག་ཞང་ཀ། ཏག་ཏག་རེད། དེ། ཏིང་འདི་ག་སུ་ལིག་ར་རྨོ་མོ། ཏིང་ཆུང་ཆུང་འདི་ག་སུ་ལིག་ར། ಹಾಕಿದ್ದೀರಾ? ಫೋನ್ ಶೇಕ್ ಆಯ್ತು ಅಂತ ಪೂಜೆ ಮಾಡಿದ್ರು ಅದಕ್ಕೆ. ཁ་ལ་མོ་མོ་སྟིག་དེ་འདི་ལྟ་ན། དེ་ཆུ་ལུག་ཁྱི་དལ། ཅི་ཅི་དང་། འགྲོ་འགྲོ་འགྲོ། དེ་ཚོ་རྗེས་ལ་བཟོ་གི་རེད། བ་ཆེ་ཤོས་གོ་རྗེས་ལ། དེ་འོ་དུ་བ། ཀྲུང་ཀྲུང་རང་གི་གོ། ཀྲུང་ཀྲུང་ཡང་ཆེ་ར་གྲུབ་ཆེ་ཁོ་རང་བྱུང་རེད། ཁོ་རང་ཡག་སོ། ཡང་ཕེབས་པའི་མང་པོ། དེ་ཡིན། ཤོག་ད། ཤོག་ད་ཤོག་ད། དེ་ཤོག་ད་ས། ཁུ་བ་ཆེ་གི་ཡ་ཅང་། ཧ་གོ་ཧ་གོ། ལ་ལ་ད་ཁོང་། ཁུ་བ་ཆེ་གི་མཉམ་དུ་ཚོགས་དེ་དེ། ཨེ་ཀྲུང་གི། དེ་ད་ག་ལ་དེ་གི་དོང་ལ་དེ་ན་དུ་བ་ཨོ་དེ་དུ་བ། དེ་དུ་བ་ས་དུ། ཡང་ཁུ་བ། ཀྲུང་ཀྲུང་ཆུ་ཆུ་ཆུ། ཡང་ཅང་འོད་ཀྱི་ཆུ་ཆེ་རྒྱག་ཤོག། རེད་རེད། འོད་དེ་ལ་ཡང་ཟླ་བ་ཆོས་འཛོམས་སྐུ་ལ་ཚུར་པ་ཞིག་གི་ག་དེ་བྱས་རུ་གང་བྱས། དུ་བ་ཞིག་གི་རང་ཁྱེད་ཀྱི་ཨིན་ཏེ། དེ་སྐྱ་ཆོད་གི་ར། སྐྱ་ཆོད་གི་ར། དེ་ལ་ཀུ་ལི་ར་དེ་ལ་དེ། ཧོ་མོ་ཨ་ཀྲུམ་དེ་ལ་ཟེར། བ་ལ་དེ་བྱས་ཆོད་གི་ར། ཆོད་གི་ར། དེ་རུ་བ་ལ་དེ་བྱས་ཆོད་གི་ར། ཨ་ལེ་འདི་པང་ལེབ་ཅིག་དེ་ལ་དགོས། སི་ཊེབ་དེར་ཅིག་དགོས་ལ་ཡིན་ཟེར། ཀོ་བ་ཅེ་ཅེ་ཐང་ལ་པུ་ར་དེ་ལོ་བ། ཨོ་ཅེ་ཅེ་ཅེ་མ་ར། དེ་རེ་ཏུང་དུ་ཏུང་དུ་ཏུང་དུ། ཅེ་ཅེ་ཆོ་ལེ་ཅེ། ཏུང་ཅེ་ཅེ་ཧོ་ལེ་ཅེ་ན། ཅེ་ད་པོ་དུ་བ། ཡ་པོ་དུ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 ་བ། ཅེ་ད་པོ་མ་རེ། ཁོ་རེ་ཡོད། ཡང་ངེ་ཅེ་དེ་གར་དགོས་རེད། ཨིན་དེ་དུ་ཡང་ངེ་ཅེ་དགོས་རེད་འདི། བ་ར། དགོས་རེད། བ་ར། བ་ར་ཡ་ཅེ་བ་ར། མི་ཅི་ན་ཡོད། མིག་ལ་ཤུ་ཡི་གོ་ང་ལ། ཨ་ལེ་དེ་ཡང་མ་དགོས། ཨེག་ཆ་ཡེ། ཨ་ལེ། ལ་ཡི་རེ་ཆུ་ཚོད་ག་མ། ཡ་ག་ཅི་ལིག་ར། ཡ་ག་ཅི་ལ་ཡི་རེ། སང་ཉིན་ལོ་སང་ཉིན་ལིག་ར་ལ་གོ། སང་ཉིན་ལིག་ར། ཨོ་ཡ་ཡ། སང་ཉིན་ལིག་ར། ཡ་ཡ་མོ། ཨོ་སང་ཉིན་ལོ་ངས་གོ། ཅི་ཅི་པུ་ཀྱང་དེ་ལ་ཅི་གོ་ར། ཨ་ལ་སང་། ཅུ་ཅུ་ཅི་གོ། དེ་ད་ག་རེ་དེ་ཡང་ཕེ་རེ་ཅོ། དེ་ཡི་ཆེ་ཆང་ལ་ཅིག་ཅེ་དུ་བ། ཡང་ཅག་པེ་ཅི་ཡོང་ལོ་ཡ། ཡང་ཅག་པུ་ཅེ་རང་ཡ། ཨ་ཅེ། ང་རང་ཁོང་ཚོ་ལ་འཇར་གིར་དེར་ཅོ། ཟ་གི་རེད་ཡ། ཨ་པེ་ཅི་ཡ། ཅེ་ཅེ་ཡ། པ་ལ་པེ་ཅག་གི་ཡ་ཅེ་ཅོ། ཨེ་ཅེ་ཅེ་དང་ཡ་ཡ། འོ་ལ་ཅག་ལ་ས་ས། ནང་མ་ཁོ་ཁུ་ཅིག། ཡ་ཡ། ནང་མ་ཁོ་ཧོ་ལ་ཅག་ཁོ་ལ་ཅག་ཁོ་ལ་ཅུ་ཡེ་ཅག་ཅིག་ཧེ་ནང་ཅག་མ་ཅག་ཡུ་ཡུ་ཕོ་ཅག་ཅག་ཡེ་བེ་ཅག་ཅུ་ལ་ཅུ་ཅི་ཅི། ཡ་ཡ། ཡ་ཅག་བ་ཆུ་ལོ་བ་ཡ་ཨེ་ཅེ་ཨེ་ཅེ་ཅེ། མི་སྐད་ཆ་བཤད་དུས་ཁོང་ཁུལ་ཡོད་དུས་ལ་ཁོང་སྐད་ཆ་མི་ཧ་མ་གོ་ཟེར། ཡ་ཡ། དེ་ཧ་ཅུ་ཅག་ལོ་ཞིག་བྱ་བ་རྒྱག་མོ། བྱ་བ་ཅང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 ་། ཤོག་ཉི་མ་སོགས་དུ་ནང་འགྲོ། ཉི་མ་སོགས་ཤོག་ཤོག་ཤོག་འདི་འདི་སྒོར་མོ་རེད། ཤ་ཤ་ད་ལྟ་མ་ཤ་རྗེས་ལ་ཤོག་སང་ཉིན་ཤོག་ད་ལྟ། ཉི་མོ། འདུག་ད། ནང་ལ་ད་སྒོར་མོ་ཆག་པ་རྒྱག་རེད་རེད་རེད། ད་ཡིན་འདུག་མེ་སི་ཏྲི་ད་ཆུ་ཚོད་སྐར་མ་འདུག་ཨ། ནང་ལོགས་ད་ཡིན་འདུག་ཀུ་རེ་ཧུ་བ་ལོ་ཅེ། ཀུ་རེ་ཧུ་བ་ལོ་ཅེ། ཀུ་ལི། ཀུ་ལེ་ཀུ་ལེ་བས། ཀུ་ལི་ལས་ཨ། ཀེ་ཆེ་གོ། ཁྱེའུ་ལས་ཅི་ལ་ཁྱེའུ་ལ། ཁྱེའུ་ཁྱེའུ། ཁྱེའུ་ལ། ཁྱེའུ་ལ། ཕ་གི་ལས་ཀ་བྱེད་ཀྱི། ལས་ཀ་བྱེད་ཀྱི། ཨ་ལེ་ཨ་བི་12་བ་ཇི་བ། 12་བ་ཇི་ཁ་ལག་ཟ་ཡ་ཆུ་ཚོད་ར། ད་ཆུ་ཚོད་2་པ་བར་དེ་ང་ཚོ་བྷི་རེག་རེད། འོ་ཐུག་པ་ལེན་དེ་ལ། རྨོ་མོ་ཐུག་པ། ང་ལེན་ནི་ཁྱེའུ་ཆ་སེ། ཆ་སེ། ཨོ་ཆུ་ཚོད་ཡ། ཨོ་ཡ་ཏོ་ཡ། ཉི་མ་མང་པོ་འགྲོ་ད་རྨོ་མོ་ཐུག་ནས་ར། འོ་ཆུ་ཐུག་པ་ལེན། ཉི་མ་མང་པོ་ཆགས་སོང་ཨ། འོ་ཆུ་ཐུག་པ་ལེན་རྨོ་མོ། ག་འགྲོ་བསྡད་རྨོ་མོ་བསྡད། དེ་དེ་ཅི་ཏིས་བསྡད་ང་འགྲོ་ཨེ། ཨ་ལ་ཆུ་གོ་ངས་ཁྱོད་གོ་ཡ་ངས་ཀྱོག་ཀྱོག་ཕ་གི་བསྡད། ཕ་གི་བསྡད་ངས་ཀྱོག་ཕ་གི་བསྡད་ཕ་གི་བསྡད། ང་གི་ཀྱོག་བསྡད་གོ་ཀྱོག་ཕ་གི་བསྡད་བསྡད་གོ་བསྡད་བསྡད་བསྡད། མྱ། ཏུང་། ཨོ་ཡ། མ། སྐྱིད་པོ་བྱིན་ཏེ་ཡག་པོ་བྱིན་ཏེ་ཁ་ལག་ཡག་པོ་ཟ་ལ། ད་ང་འགྲོ་ཡིན་ད། ལ། འདི་ཤོད་དེ་འདི་བྱིན་ཏེ། ཡ། ད་ཕར་ཅིག་རྒྱག་རྨོ་མོ་རིམ་དོ་ཡ། ང་འགྲོ་ཡིན་ད། ང་ལས་ཀ་ཡོད་ཕ་གི་ཁྱེའུ་ལ། ཁྱེའུ་ལ་ལས་ཀ་ཡོད་ང་འགྲོ་ཡིན་ད། ལ། ཁ་ཡག་པོ་ཟ། ལ། བཱའི་བཱའི། ཁ་ཡག་པོ་ཟ་མི་དགོས། རླུང་གིས་ཤེས་པ་གང་པོ་རླུང་ན། ཁ་ཡག་ཟ་ཡིན་དེ་ཁྱེད་ནི་ཡག་མི་དགོས། ཨ་ལས་ཨོ། རླུང་། རླུང་། ང་ཆེན་པོ་ཟ་ང་ཞིག་ནས། ཨོ་ཡ། བཱའི་བཱའི། བཱའི་བཱའི་ལ་ད། བཱའི་བཱའི་ལ་ད། བཱའི། Love you. འགྲིག་ད་ལ། བཱའི་བཱའི་ལ་ད། བཱའི་བཱའི་ལ་ད། བཱའི་བཱའི། ཡ་ད་རྨོ་མོ་ལ་ད་ལྟ་པེ་ས་ཅིག་སྤྲད་ཡོད་ར། འོ་དེ་སྤྲད་རང་ནི་ང་དེ་ནས་ཕར་ཐོན་འགྲོ་ཤག་ར། དེ་རིང་གཅིག་པུ་གཅིག་པུ་ཐུག་པ་སླེབས་ས་དེ་རྨོ་མོ་ལིང་ཅེ། རྣམ་པ་ལྷན་རྒྱས་ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་དེ་རིང་རྨོ་མོ་ལ་པེ་ས་སྐྱེལ་བ་ལེན་རོགས་ཡིན། ཁ་ལོ་ན་ཁ་སང་པེ་ས་བསྐུར་སོང་ར། ཨ་ནི་དེ་རིང་རང་ཚོ་མཆོད་བཤམས་མཐོང་ཡོད་ཀྱི་རེད། ཨ་ནི་རྨོ་མོ་ལ་མཆོད་བཤམས་བརྒྱ་ཆ་70་འགྲོ་ཚར་ཚར་ད། སང་ཉིན་ལས་ཀ་ཅིག་བྱེད་རོགས། ཨ་ནི་རྒྱ་གར་དེ་སྐད་ཆ་བཤད་སྟངས་ལྟར་ན་སང་ཉིན་ཚར་གྱི་འགྲོ་ལ་ད། སང་ཉིན་ལྟ་ཡིན་པ། ཨ་ནི་ག་ཚོད་ཚར་གྱི་ཡོད་མེད། ཚར་ན་ད་ཡག་ཤོས་ར། འོ་དེ་འདྲ་རེད། རྨོ་མོ་གིས་ད་རེས་མཆོད་བཤམས་ག་ཅིག་ག་རེ་ག་རེ་དགོས་མེད་ཅིག་ལ་ས་འོ་དེ་སང་ཉིན་རྒྱ་གར་ལ་ཡིན་པ། ཨ་ནི་དབུ་ཁྲིད་ནི་པད་མ་དབྱངས་ཅན་གྱི་ཡོད། ཨ་ནི་པད་མ་དབྱངས་ཅན་གྱི་ཨ་མ་སྤེན་པ་སྒྲོལ་མ་ད་གྲོངས་ནས་ལོ་3་འགྲོ་ས་ར། ཨ་ནི་ཚེ་རིང་དོན་གྲུབ། ཨ་ནི་པད་མ་དབྱངས་ཅན་གྱི་ད་ཁྱོ་ག་རེད་ཤག་ར། ལོ་2་འགྲོ་ས་གྲོངས་ནས་ཡོད། ད་འོ་དེ་རིང་གཉིས་ལ་ག་རེ། གཉིས་ལ་མ་ཎི་གང་མང་མང་བསགས་རོགས་བྱས་ལ་རྨོ་མོ་ལ་ད་སྒོར་མོ་3000་ཅིག་བསྐུར་གནང་སོང་ར་ཡ། ཨ་ནི་འོ་དེ་རྨོ་མོ་ལ་སྤྲད་ཡ་ར། ཨ་ནི་དེ་སྒོར་མོ་3000་ཅིག་བསྐུར། 1000་བྱས་ར་རྨོ་མོ། 1000། 2000། 3000། ལོ། མ་ད་ཏི་པུ་ར་ཅེ་ནི་མ་ཨ་ད་ཏི་ཨ་ལ། ཨ་ལ་མ་རི་ཤོ་གོ་རེ་ཏི་ཏི་འགྲོ་སོང་གཏོང་གོ་རེ་ད་ཏི་ཚང་གི་མ་རེད། དེ་མ་རེད། དེ་པེ་ས་དེ་བྱེད་ཚར་རེད། དེ་པེ་ས་བྱེད་ཚར་རེད། ཨོ་བྱེད་ཚར། བྱེད་ཚར་ནས་ད་ག་འདྲ་ཡོད་རེད། ག་རེ་བྱེད་དགོས་རེད། ཅིག་བྱེད་དགོས་རེད། མི་ཤང་འདུག་ཤོག་ཚར་ན་སྤྲད་དགོས་རེད། མ་བྱེད་དེ་སྤྲད་མ་རེད། སྤྲད་མ་རེད། དེ་ཚོ་ཁ་ཁ་བཏང་ང་བཏང་ང་ཨོ་ཁ་ཁ་རེད། ཁ་ཁ་རེད། ཁ་ཁ་རེད། ཨོ་ཁ་ཁ་རེད། དེ་ཁ་ཁ་རེད། བོད་པའི་ཚང་དུ་ཆབ་ཆང་དང་ཆེ་པའི་རོ་བ་དགའ་མོ་ཆེ། ཨ་ལ་མ་ཡི་དོ་ཆོས་ཆོས་མ་ཡང་བྱེད་ཀྱི་བྱེད་ཀྱི་བྱེད། དེ་འདྲ་ཆོས་ཨ་ཁུ་བ་ད་ག་ལུ་ག་ལུ་པ་འདི་དང་ཁོང་འདི་ངོ་འདི་ཆོས་ཆང་གོ་ག་འདྲ་ཡིན་ན་ཨ་ཆོས་མ་ཡི་དེ་ཡག་པོ་དེ་ཆུ་དེ་ཤི་ཡི་ཆུ། ཡ་ཡ་ཡ་ང་གོ་མེད། ང་གོ་མེད། རྨོ་མོ་དེ་རྨོ་མོ་དེ་ད་ལྟ་པེ་ས་བསྐུར་རྒྱུ་ཞིག་འདུག་ཨ། མ་ཎི་བསགས་རོགས་བྱེད་ཡ་ལ་རྨོ་མོ་ལ། མ་ཎི་གང་མང་མང་བསགས་རོགས་བྱེད་ཡ་ལ་ཟེར་བ། ལོ། ཡ་འདི་རུ་ཆུ་ཞིག་ཡིན། ནོ། ཆུ་ཞིག་རྨོ་མོ་མ་ཎི་བསགས་རོགས་བྱེད་ཡ་ལ། ད་ལྟ་པེ་ཤ་རྨོ་མོ་ཡག་པོ་སྤྲད་རོགས་བྱེད་ཡ། རྨོ་མོ་ལག་པ་པེ་ཤ་སྤྲད་ཡ་ལ་ཟེར་བ། རྨོ་མོ་ལ་ཏིས་ཅིག་མ་ཎི་བསགས་རོགས་བྱེད་ལབ་རོགས་བྱེད་ཡ་ལ། ཆུ་ཞིག་ཆེ་ཆེ། ཆུ་ཞིག་ཆེ་ཡ། སང་ཉིན་སླེབས་གོ། སང་ཉིན་སླེབས་གོ་སང་ཉིན། ག་ལ། སང་ཉིན་སླེབས་གོ། ག་ལ་ག་ལ། སང་ཉིན་སླེབས་གོ། སང་ཉིན་དེ་མཆོད་བཤམས་བཟོ་མཁན་སླེབས་ཀྱི་རེད་རྒྱ་གར། དེ་དུས་ང་སླེབས་གོ་རྒྱ་གར་དེ་ལ་ལབ་གོ། ལོ། ཆུ་ཅི་ཅེ་ཅེ་ཅང་གེ། པེ། ཆུ་ཅི་ཅེ་ཅེ་ཅང་གེ་ཅེ་ཆབ་ཆ། ཆབ་ཆ་འདུ་ལེ་སླེབས་ཀྱང་ཀྱང་ཤེས་པ་ང་སྐྱིད་པོ་བྱུང་། ཆ་ཆེ་ནི་སྐྱིད་པ་མེད་དེ་ཤེས་པ་སྐྱིད་པོ་ཅན་གྱི་བྱུང་། ཡ་ཡ། ཕ་གི་འགྲོ། ཅམ་པ་ཡ། ཨོ། ཡ་ཡ་ཡ། ཨོ་འགྲོ་གོ། ཡ་ཡ། བཱའི་བཱའི། ཡ་བཱའི་ཡ། ང་ཕར་འགྲོ་གོ་ཡ། ཡ་ཡ། ཕྱི་རྒྱལ་ལ་མི་བསམ་གྱི། རྒྱ་མི་རེ་འུ་ཆེ་འུ་ཡི་བོད་རང་གི་མེ་ཤེས་རེད། མ་ཤེས་བཏང་ཙང་། མང་ཆ་བཏང་ཡ་ལེ་ཡ། མང་ཆ་བཏང་། ཡ་རེད། གཏོང་གི་མང་ཆ་བཏང་གཏོང་གི་ག་ར་ཉོས་ཀྱི། ཡ་ཡ། ལོ་ལོ། མང་ཆ་བཏང་། ཆོག་གི། ཡ་ཡ། ཕེ་ཀ་ཅོ་ཅ་བོ། ཕེ་ཀ་ཞིང་ཅག་དེ་རེད་ཆོག་གི། ཕེ་ཀ་བུ་ར། ཕེ་ཀ་ང་རང་ཡིན་འགྲོ། བོད་ཀྱི་ཐབས་ཤེས་ཀྱི་ཁྱེད་མི་ཁྱེད་ཀྱི་མི་ཁྱེད་ཀྱི་ཅོ་རེ་ང་ལས་ཆུག་རེ་ངས་ཁྱེད་ཀ་ང་རང་ཁྱེད་ཀ་སྐྱེ་བ་ཅང་པེ་པེ་པ་ཅིག་ཆོག་གི་ར། རེད་རེད། མང་རྒྱ་ཅང་ཅང་ཆེན་འགྲོ་མི་ཅང་། རེད་རེད། མ་ཅང་། ཡ་ཡ། མང་རྒྱ་ཅང་ཡོད། ལོ་ལོ་ཡ། པ་པ། ཁྱེད་ཀ་ཡོད་ན་ཀོམ་ཅང་ཅིག་ཅེ་ས་དེབ་ཆ་ཅིག་ཅི་ལང་བ་འདི་ལོང་གི་འདུག་བ། འུ་ཚོ་སོང་། ཁྱེད་ཀྱི་བླ་མ་ཕུན་ཚོགས་གོ་ས། ཆུ་ལས་ལས་ཆོག་གི་རེད། ཕེ་ཀ་བུ་ལས་ཆོག་གི་རེད། བུ་ཆབ་ཡེ་མ་བྱས་ནི་ང་ལ་ག་ནི་ཡོང་རེད་ཡ་ཡ། རེད་རེད། བུ་ཆབ་ཡེ་བྱས་མི་ཧ་ལས་ཀྱི་འདྲ་བཀོད་དུ་དེ་ཆུ་ཆ་མི། སེམས་དྲང་པོ་བྱས་འདི་ཆུ་ཨ་འདི་ཆུ་ཨ་ཅེ་བུ་ལ་ད་ང་ནི་བུ་ང་ལ་ནི་ཁྱེད་ཀ་ང་རང་བྱས་ཁྱེད་ཀ་འདི་ཆོག་གི་ལ། རེད་རེད། དེ་ནི་སུ་ང་ལ་ཆོག་གི། རེད་རེད། ཡ་ཡ་རྨོ་མོ། རང་ག་ཅིག་ཆོག་གི། ཡ་ཡ།